ང་ཡོད་ས་འདི་ཡིན་གྱི་ན་ང་ཚོ་ཕོ་བྲང་པོ་ཏ་ལ་གི་ཐང་ཆེན་རེད། ཐང་ཆེན་གི་མདུན་ངོས་ན་ཡོད་རྒྱུ་གི་རྡོ་རིང་དེ་ཡིན་ན་ང་ཚོ་ལྷ་སའི་ལོ་རྒྱུས་ཅན་གྱི་རྡོ་རིང་ལྔ་ཡོད་པའི་ནང་གི་རྡོ་རིང་གཅིག་རེད། ད་རྡོ་རིང་འདིའི་མིང་ལ་ཡིན་ན་ཞོལ་རྡོ་རིང་ཕྱི་མ་ཟེར་རེད། ད་ཞོལ་རྡོ་རིང་ཕྱི་མ་འདི་ཡིན་ན་སྤྱི་ལོ་གི་དབང་དུ་བྱས་ན་སྤྱི་ལོ་763་དང་ཡང་ན་དུས་རབས་8པ་གི་ནང་ལ་བཙུགས་རྒྱུ་གི་དེ་འདྲ་ཅིག་རེད། ད་ང་ཚོ་འདི་འཛུགས་དགོས་པའི་རྒྱུ་མཚན་གཙོ་བོ་དེ་ཡིན་ན་བཙན་པོ་ཁྲི་སྲོང་ལྡེ་བཙན་གྱི་སྐབས་ལ་བློན་ཆེན་པོ་སྟག་སྒྲ་ཀླུ་ཁོང་དམག་དཔོན་བྱས་ཏེ་རྒྱལ་ས་ཁྲང་ཨན་ལ་དམག་དྲངས་ནས་གོང་མ་ཧྲན་ཀྲུའུ་དེ་ཚོ་དེ་ཁྲི་ལས་ཕབ་པའི་ལོ་རྒྱུས་དེ་འདྲ་ཟིག་ད་རྡོ་རིང་འདིའི་ངོས་ལ་བཀོད་ཡོད་ཀྱི་དེ་འདྲ་ཅིག་ད་རྡོ་རིང་འདིའི་ངོས་ལ་ཡི་གེ་བཀོད་ཡོད་ཀྱི་ཡིན་ན། ནུབ་དང་ཤར་གཉིས་ཀ་ཡིན་ན་ཁོ་ཡིག་ཕྲེང་དང་ཡང་ན་ལྷོ་ངོས་ལ་ཡིག་ཕྲེང་70་ཐམ་པ། དེ་གི་བྱང་ངོས་དེ་ཚོ་དེ་སྟོང་པ་ཡིན་གྱི། ཡིག་ཕྲེང་རེ་རེ་གི་ཁོ་ནང་དོན་གཙོ་བོ་དེ་ཡིན་ན་ང་ཚོ་ད་རིམ་པ་གསུམ་གི་སྒོ་ནས་བཤད་ཡོད་ཀྱི་དེ་འདྲ་ཅིག་རེད། རིམ་པ་དང་པོ་མོ་ཡིན་ན་བྱས་རྗེས་ཡོད་པའི་རྒྱལ་བློན་དེ་དག་ལ་བྲན་གཡོག་དང་། དེ་ནས་ཞིང་ས་དེ་སོ་སོ་བགོས་ཡོད་རེད། ད་གཉིས་པ་མོ་ཡིན་ན་རྒྱལ་བློན་ནང་ཁུལ་ལ་ནང་འཁྲུག་བྱུང་ན་བློན་པོ་རང་ཉིད་སྲོག་ཁྲིམས་གཅོད་པ་མ་གཏོགས་ནང་མི་ལ་སྲོག་ཁྲིམས་མི་གཅོད་པ། གསུམ་པ་ཡིན་ན་བློན་པོ་གཉིས་ཀྱིས་བཙན་པོ་ཁྲི་སྲོང་ལྡེ་བཙན་དེ་ཚོ་གི་དེ་ཡིན་གྱི་ན་སྒྲུང་རྩོད་བྱས་པའི་སྐབས་ལ་དེའི་རྒྱུ་མཚན་དེ་ཚོ་གི་དེ་ཡིན་གྱི་ན་སྟག་སྒྲ་ཀླུ་ཁོང་གིས་རྒྱལ་པོ་ལ་སྙན་ཞུ་བྱས་པའི་ཁོ་རང་གི་བྱས་རྗེས་གཅིག་བློན་ཆེན་པོ་སྟག་སྒྲ་ཀླུ་ཁོང་རྒྱལ་ས་ཁྲང་ཨན་བླངས་པའི་ལོ་རྒྱུས་དེ་ཚོ་གི་དེ་ཡིན་གྱི་ན་འདིའི་སྟེང་ང་བཀོད་ཡོད་རྒྱུ་གི་དེ་འདྲ་ཅིག་རེད། བཀྲ་ཤིས་བདེ་ལེགས།